བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཐོག་མ་དེ་ལ་ལོ་གསར་པ་ལ་ཚང་མ་ལ་དངོས་གནས་ཁོ་ར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ནད་མེད་ཚེ་རིང་ཡོད་དང་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད། ཟླ་བ་ང་གཉིས་ནང་མི་གི་ནི། ཨོ་ད་རྒྱུན་རིང་པོ་ཞིག་བརྙན་ཐུང་བཟོས་རང་མ་སོང་དགོངས་འགལ་མེད་པ་ཞུ། གང་ཟེར་ན་ད་ལོ་གསར་གྱི་ཡར་མར་གྲ་སྒྲིག་བི་ཟི་བྱས། འདི་ག་ལ་ལས་ཀ་བི་སྐད་བཏང་སོང་སྦྱིན་བདག་གིས། ཨ་ནི་དབང་ཆེ་ནི་བརྙན་ཐུང་ཁྱོན་ནས་བཟོས་རང་མ་སོང་། ཨ་ནི་དགོངས་འགལ་མེད་པ་ཞུ། ད་ཟླ་བ་ནི་དེང་སང་ཁྱོན་ནས་ཡོང་ཡ་རག་མི་འདུག་ཁོ་ནི་ད་གྲོགས་པོ་དེ་ཚོ་ཆ་ལ་འགྲོ། གུང་སེང་ཨ་མ་གྲོགས་པོ་ཆ་ལ་འཁྱམ་འཁྱམ་འགྲོ་ནི་ཕྱི་ལོགས་ལ། ཨ་ནི་འོང་དེ་འདྲ་ཤག་སློབ་གྲྭ་ཡོད་དུས་སློབ་གྲྭ་འགྲོ་དེ་འོ་ར་རྒྱག་ཡ་རག་མི་འདུག་ང་རང་ཡང་ཡང་ཡོང་དགོས་ཐུག་གི་འདུག་ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ནས་ཞུ་ཡས་ཡིན། ཨ་ནི་གལ་སྲིད་ང་ཚོ་གི་ཅེ་ནལ་ནང་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡས་ཡིན། འདི་དང་ཆ་ལ་ཨ་ནི་བརྙན་ཐུང་ལ་དགའ་བོ་བྱུང་ཡིན་ན་སྐུ་མཁྱེན་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ལའིཀ་དང་ཀོ་མེན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ལའིཀ་དང་ཀོ་མེན་འདི་ང་ཚོ་ལ་ཁེ་ཕན་དཔེ་མི་སྲིད་ཡོད་རེད། ག་རེ་ལབ་ན་ཡུ་ཊུབ་འདི་ང་ཚོ་གི་ཨ་ནི་འཕྲུལ་ཆས་ཀྱིས་བཟོས་བཞག་རྒྱུ་རེད་ཁོ། མ་ཤིན་གྱི་ཡིན་རྒྱུ་ཡིན་ཙང་ཨ་ནི་གལ་སྲིད་ལའིཀ་དང་ཀོ་མེན་གང་མང་མང་བྱས་ཡོད་ན་ང་ཚོ་ལ་དཔེ་མི་སྲིད་ཁེ་ཕན་ཡོད་རེད། འདི་གི་ཨ་ནི་ཁོང་ཚོ་ལའིཀ་དང་ཀོ་མེན་ག་ཚོད་མང་ང་བྱས་ཡོད་ན་ང་ཚོ་གི་ཅེ་ནལ་འདི་ཁོང་ཚོ་གི་ཨ་ནི་ཤུགས་ཆེར་བཏང་གི་འདུག་ཨ། པུ་ཤ་ཨབ་ཆེར་བྱས་ཡོད་དུས་ཨ་ནི་མཐོང་ཆེ་རྒྱ་ཆེར་བཟོས་འདུག་ཨ། ཁོང་ཚོ་གི་ཡུ་ཊུབ་གི་གལ་སྲིད་ལའིཀ་དང་ཀོ་མེན་ག་ཚོད་མང་པོ་བྱས་ཡོད་ན་ཅེ་ནལ་གཅིག་སོ་སོ་ངོ་ད་དཔེ་བཞག་ན་ངའི་ཅེ་ནལ་དེ་ལའིཀ་དང་ཀོ་མེན་ཁྱོད་ཚོ་གི་དཔེ་མང་པོ་བྱས་ན་ང་ཚོ་ཅེ་ནལ་དེ་ཨ་ནི་ཁོང་ཚོ་གི་ཨ་ནི་མཐོང་ཆེ་ཆེར་བཏང་ནས་མི་ལ་འདུག་ཨ། ཨ་ནི་ཨོ་ཊོ་མེ་ཊིག་སརཆ་ནང་ཐོན་ཡོང་གི་འདུག་ག་བ་ག་ས་ལ། འོང་དེ་ཁེ་ཕན་དཔེ་འདུག་ང་ཚོ་ལ། ཨ་ནི་བྱས་ཙང་ཨ་ནི་གལ་སྲིད་ང་ཚོ་གཟིགས་མོ་ང་ཚོ་གི་བརྙན་ཐུང་གཟིགས་ཀྱི་ཡོད་ན་ལྷན་རྒྱས་ཚོ་ལ་ཨ་ནི་སྐུ་མཁྱེན་ཨ་ནི་གལ་སྲིད་བརྙན་ཐུང་དེ་དགའ་གི་ཡོད་ན་ཨ་ནི་ལའིཀ་དང་ཀོ་མེན་གང་མང་མང་བྱེད་རོགས་བྱེད་ཞུ་ཡས་ཡིན། ཨ་ནི་ཆ་ལ་སབ་སི་ཀ་རེབ་དེ་དྲན་པ་མ་བརྗེད་རོགས་བྱེད་ལབ་ནས་ཞུ་ཡས་ཡིན། ད་རིང་ངའི་བརྙན་ཐུང་དེ་ག་རེ་བཟོས་ཡིན་ལབ་ན་ཁྱོད་ཚོ་མཁྱེན་མཁྱེན་པ་རེད། ངེད་ཀྱི་ད་ལྟའི་པྲོ་ཕའིལ་ཐོག་ནས་ཧ་གོ་ཡོད་ཀྱི་རེད། ཨ་ནི་ཊི་བེ་ཊན་ཊེག་ལབ་བཟོས་ཡིན། སྤྱིར་བཏང་འདི་རྙིང་པ་ད་རེད། མི་མང་པོས་བཟོས་ཚར་རེད། དེ་ཡིན་ནའི་ད་ང་ཚོ་སབ་སི་ཀ་རེབ་ཅིག་སྔོན་མ་ནས་སྙིང་རྗེ་སྔོན་མ་ནས་ནི་འབོད་སྐུལ་ཞུས་སོང་། འདི་ཊི་བེ་ཊན་ཊེག་བཟོ་རོགས་བྱེད་ད་ལབ་ནི། ཡིན་ནའི་ད་འདི་དཀྱིལ་མ་ལོ་གསར་ད་བྱས་ཡར་མར་ལས་ཀ་བྱས་བྱས་ནས་ནི་བཟོས་ཁྱོན་ནས་བྱུང་མ་སོང་། དགོངས་འགལ་མེད་པ་ཞུ་ལབ་ནས་ཞུ་ཡས་ཡིན། ད་ད་རིང་ངས་འོང་འདི་ད་དུས་ཚོད་ཅིག་བཏོན་ནས་ནི་ངས་འདི་བཟོས་ཡས་ཡིན། ཨ་ནི་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། འོ་ལགས་སོ། ད་དྲི་བ་གང་ཁ་ཤས་ཞུས་ཨ་ནི་འོང་འདི་ངས་ད་འགོ་བཙུགས་ཡས་ཡིན། ཨོ་ལེ། དང་པོ་འདི་ལ་ག་ལབ་ན་ནི། ངེད་ཀྱི་མིང་ལ་ག་རེ་ཡིན་པས་ལབ་ཤག་འདི་ད་ཧ་གོ་ཡ་ཡིན་པ་ར། ད་གལ་སྲིད་ང་ངོ་ཤེས་ཡ་ན་ཚང་མ་ཧ་གོ་གི་པ་ར། ཨེ་ནས་དེ་ང་ངོ་ཤེས་ཡ་20%་བྱས། ངོ་མ་ཤེས་ཡ་ད་སྙིང་རྗེ་ང་སབ་སི་ཀ་རེབ་བར་80%་འདུག་དེ་ཚང་མ་ལ་ཧ་གོ་ཡ་དཔེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ནི། ངེད་ཀྱི་བུ་གི་མིང་ལ་བསྟན་འཛིན་ཟླ་བ་རེད། ཨ་ནི་ངེད་ཀྱི་མིང་ལ་བྱམས་པ་རྣམ་རྒྱལ་ཡིན། ལབ་ནས་ཞུ་ཡ་ཡིན། ཨ་ནི། ངའི་ཕ་ཡུལ་ག་ནས་ཡིན་པས་ལབ་ཤག་ར། ཨ་ནི་ད་ངའི་ཕ་ཡུལ་ལབ་ན་ད་དྲང་པོ་ཤོད་ད། ང་ཚང་མ་ནི་གོང་ས་མཆོག་ལ་བརྩི་མཁན་རེད། གོང་ས་མཆོག་གི་མི་ཡིན་ཙང་ཕ་ཡུལ་གཅིག་རེད། ཚང་མ་ང་ཚོ་ཕ་ཡུལ་ལབ་ནི་བོད་རང་རེད། ང་ཚོ་ཚང་མ་ར། ང་མདོ་སྟོད་ཡིན། ང་དབུ་སྨད་ཡིན། ང་དབུས་གཙང་ཡིན། ང་ཁམས་ཡིན་ལབ་ཡ་མེད་པ་བྱས། ཨ་ནི་ཚང་མ་བོད་པ་བོད་མི་ཡིན་ལབ་ཙམ་གྱིས་ད་ང་ཚོ་གོང་ས་མཆོག་གི་མི་ཅིག་ཡིན་ལབ་ཙམ་བསོད་བདེ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་ཚོ། ཡིན་ན་ཡང་ད་སོ་སོ་སྐྱེས་ཡུལ་འདི་ག་བ་ཡིན། ཕ་མ་སྐྱེས་ས་ག་བ་ལབ་ནས་ཞུས་ཡོད་ན་ཨ་ནི་ད་ངའི་པཱ་ལགས་འདྲ་བོ་ལབ་ན་ད་པཱ་ལགས་ད་གྲོངས་ཚར་རེད། ནས་པཱ་ལགས་གྲོངས་མཁན་འདྲ་བོ་ཡིན་ན་ཨ་ནི་ཁམས་ཀྱི་ལུང་པ་ཕྱོགས་ལ་ནི་ད་ཤ་དར་ལ་གསུམ་ལ་གཅིག་ལབ་ཀྱི་འདུག་ང་ཡག་པོ་ཞེ་དྲག་ཤེས་ཀྱི་མེད། དགོངས་འགལ་མེད་ཞུ། ཆོས་དར་ལ་གསུམ་ལ་ཤ་དར་ལ་གསུམ་གཅིག་ལབ་སོང་། འོང་འདྲ་བོ་ཅིག་རེད་ཤག་ཨ་ནི་ངའི་ཨ་མ་འདྲ་བོ་ཡིན་ན་ཨ་ནི་གཙང་པ་ཡིན། ཨ་མ་གཙང་པ་ལུང་པ་ཡིན། ཨ་ནི་ཨ་མ་དང་པཱ་ལགས་གཉིས་ཆ་ནི་བོད་ལ་སྐྱེས་ཆོས་བྱས། ང་རང་འདྲ་བོ་ཡིན་ན་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ལྷོ་ཕྱོགས་གཞིས་ཆགས་ཀོ་ལེ་གལ་གྲོང་སྡེ་ཨར་ནང་ལ་སྐྱེས་པ་ཡིན་ཞུ་ཡས་ཡིན། ང་དང་ངའི་བུ་ཟླ་བ་གཉིས་ཆ། འོ་འདི་ཡིན། ཨ་ནི་ཨ་མ་ཕུར་བུ་བུ་ཁྲིད་ཀྱི་ནི་སྐུ་འཁྲུངས་རྒྱུ་ཡིན་ལབ་ནས་ཞུ་ཡས་ཡིན། ང་རང་ཨ་ནི་ཟླ་བ་འདྲ་བོ་ཡིན་ན་ཁོ་རང་ཨ་མ་རྗེ་བཙུན་སྒྲོལ་མ་ཆོས་འཛོམས་ནི་སྐུ་འཁྲུངས་རྒྱུ་རེད་ལབ་ནས་ཞུ་ཡས་ཡིན། ལྷན་རྒྱས་ཚོ་ལ། ཨ་ནི་ཁྱོད་རང་གི་སློབ་སྦྱོང་ལ་ད་སློབ་སྦྱོང་ག་ཚོད་ཐོན་ཡོད་མེད། ཨ་ནི་ཟླ་བ་འདྲ་བོ་ཡིན་ན་སྙིང་རྗེ་ད་ལྟ་ཁོ་རང་ད་དེ་ལ་CM་ཨང་ལ་འགྲོ་བསྡད་ཡོད་རེད། CM་ཨང་ལབ་ན་ང་ཚོ་CM1་ལབ་དགོས་རེད། ཨ་ནི་ད་ང་ཚོ་འཛིན་གྲྭ་ལ་མར་ཕབ་ཡིན་ན་ཕལ་ཆེར་བཞི་པ་ལྔ་པ་འདྲ་བོ་ཞིག་སླེབས་པ་རེད། འཛིན་གྲྭ་ད་འོང་འདྲ་བོ་ཞིག་འགྲོ་བསྡད་ཡོད་རེད། ང་རང་འདྲ་བོ་ཡིན་ན་འཛིན་གྲྭ་11་12་བྱས་ར། ཨ་ནི་M.Com Master འདི་ཚང་མ་ངས་བཅད་མེད་ར། འོ་འདི་གི་དགོངས་འགལ་མེད་ཞུ། ང་རང་འཛིན་གྲྭ་10་པ་མ་ཞིག་ཐོན་མེད་ལབ་ནས་ཞུ་ཡས་ཡིན། 11 12 M.Com B.Com C.Com ལབ་དུས་ད་ནི་ད་ཨམ་ཅོག་ལ་གོ་ཡས་ཡོད་ལ་མེད་ལ་འགྲོ་བཞིན་ཡིན། ང་རང་འདུག་ཡ་ད་དེ་ཚོ་བཅད་ད་ནི་ ཐག་རིང་པོ་སྐད་ཆ་རེད། སྤྱིར་བཏང་ནས་ཡང་འདི་ཚོ་ཡང་ཕ་མ་གིས་མ་བཏང་ཞེས་པ་དང་། ཕ་མ་གིས་གོ་སྐབས་སྤྲད་མེད་པ་འདྲ་མེད། གོ་སྐབས་དཔེ་ཡག་པོ་སྤྲད་སོང་། ང་རང་ཡིན་ན་10་པ་མཐའ་མ་ཞིག་འགྲོ་ངེས་གྲོགས་མ་སོང་། 10་པ་རྗེས་ལ་འགྲོ་ཡས་ཀྱི་ང་རང་ཉོབ་སོང་ཆེ། འོ་འདི་གིས་10་པ་རྗེས་ལ་འགྲོ་མེད་ལབ་ནི་ཞུ་ཡས་ཡིན། འོ་འགྲོ་བཞིན་ར། ཨ་ནི། ང་དེ་ལ་ག་དུས་སླེབས་རེད་ལབ་ཤག་ཧྥ་རན་སི་ལ། ད་ང་ཧྥ་རན་སི་ལ་ལོ་ཞེ་དྲག་ད་འགྲོ་མེད། ད་ང་ཕལ་ཆེར་ལོ་དྲུག་བདུན་འགྲོ་ན་ལྔ་དྲུག་འགྲོ་ཨེ་འདྲ་འགྲོ་ཞིག་རེད། ང་2015་ལ་དེ་སླེབས་ཡིན། ཧྥ་རན་སི་ལ། འོ་འགྲོ་བཞིན་རེད། ཨ་ནི་ངའི་སྐྱེ་དམན་དང་སྤུ་གུ་ཁོང་ཚོ་ནི་དེ་ལ་2017་ལ་སླེབས་རེད། འོ་འདི་ཞུ་ཡས་ཡིན། ཨ་ནི། ཟླ་བ་དང་ང་གཉིས་ལོ་ག་ཚོད་ཡིན་པས་ལབ་ཤག་ཨ་ནི་ཟླ་བ་འགྲོ་ཡིན་ན་ད་ལྟ་ཁོ་ད་ལོ་10། ཁོ་2010་ལ་སྐྱེས་རྒྱུ་རེད། ལོ་10། ད་11་ར་ནིང་འགྲོ་ཞིག་འགྲོ་གི་རེད། ཁོ་རང་10་རེད། འོ་འགྲོ་ཞིག་རེད། ང་རང་འགྲོ་ཡིན་ན་ད། ཨ་ནི་ང་ཚོ་ཕ་མ་སྙིང་རྗེ་བོད་ནས་སྐྱེས་རྒྱུ་རེད་བ། སློབ་སྦྱོང་མེད་རྒྱུ་ར་སྙིང་རྗེ། ལོ་ག་ཚོད་ཡིན་འགྲོ་ཤེས་མི་འདུག་མི་དེ་ཚོ་ང་ལོ་50་ཡིན་ལབ་ན་ཁོ་ཚོ་ཡིད་ཆེས་ཀྱི་མི་འདུག་ཨ་གོ་གོ་ལོ་50་ཡིན་འདྲ་བོ་ཁྱོན་ནས་མི་འདུག་ཁྱོད། ལོ་10་15་ཡིན་ན་འདྲ་བོ་འདུག་འགྲོ་ལེགས་འདུག་ར་ཡ། གདོང་པ་ལྟ་ན་གང་ཤེས་ད་ཨེ་འདྲ་དང་པོ་ད་ཡོད་ན་ཧ་གོ་མ་སོང་ར་ཡ། ཡིན་ནའི་ནི་ལོ་རྟགས་ལྟ་ན་ནི་ཡང་ལོ་ཕལ་ཆེར་ངའི་15་ཡིན་པ་འདྲ་བོ་བྱས། ལོ་རྟགས་ད་དུང་ཁྱོན་ནས་མཐུན་གྱི་མི་འདུག་ད་བྱས་ཙང་ནི། ཨ་ནི་ཁྱེད་རྣམ་པ་ཁྱེད་ངའི་ལོ་རྟགས་དེ་ལོ་དེ་ཧ་གོ་བ་བྱེད་རོགས་གྱིས་ལབ་ཡིན། ང་ལོ་21་ལ་སྤུ་གུ་དང་པོ་དེ་སྐྱེས་སོང་། ངའི་བུ་མོ་ཏི་ཏི་རྣམ་གྲོལ། ད་2021་སླེབས་ཚར་རེད། ཨ་ནི་ལོ་ག་ཚོད་སླེབས་མིན་ཁྱོད་རང་ཚོ་ཅིག་བསྡོམས་བྱེད་རོགས་གྱིས། ངའི་བུ་མོ་ད་ལྟ་ལོ་14་ཡིན་ལབ་ནི་ཞུ་ཡས་ཡིན། ཨོ་ལགས་སོ། ཨ་ནི། ད་ང་དང་ཟླ་བ་གཉིས་ཀྱི་ཨ་ནི། གཤིས་ཀ། ད་གཤིས་ཀ་སྡུག་ཅག་འགྲོ་ག་རེ་ཡོད་ལབ་ཤག་ང་དང་ཟླ་བ་གཉིས་ལ་གཤིས་ཀ་གོམས་གཤིས་འགྲོ་སྡུག་ཅག་འགྲོ་ད་ཡ། ཨ་ནི་ཟླ་བ་ང་གཉིས་གོམས་གཤིས་གཅིག་པ་གཅིག་རྐྱང་ཡིན། ཕ་དང་བུ་གཉིས་ཁྱད་པར་ཁྱོན་ནས་མེད། ཁོ་ངའི་བུ་མ་རེད་ལབ་མེད། ང་ཁོའི་པཱ་ལགས་མ་རེད་ལབ་མེད། གཅིག་པ་གཅིག་རྐྱང་། བུ་དང་ཕ་གཉིས་ཆ་སྡུག་རུས་ཚ་ཐག་ཆོད་ཡོད། འོ་ཡ་ད་འདི་ནི་དཀོན་མཆོག་གསུམ། བུ་ནི་བུ་སྡུག་རུས་ཚ་ཡོད། ང་ནི་ང་སྡུག་རུས་ཚ་ཡོད། འདི་གོམས་གཤིས་དཔེ་སྡུག་ཅག་ཡོད། སྤྱིར་བཏང་ནི་སྔོན་ཆད་ན་ཨེམ་ཆི་གིས་འདི་གོམས་གཤིས་ཡག་པོར་གསུང་གི་ཡོད་རེད་ད་རོ། སྡུག་རུས་བཏང་ཡ་ཞིག་ཏོ། སྡུག་རུས་ག་ཚོད་མང་བཏང་སུ་གཟུགས་པོའི་ན་ཚ་མང་ཐོན་གི་ལེགས་འདུག་ཡ། ཡིན་ནའི་ད་ཡང་ང་ཚོ་ཡང་ད་བོད་པ་སྤྱི་ཚོགས་འདི་ཡང་མི་ལ་བརྩི་དགོས་རྒྱུ་འཚེར་དགོས་རྒྱུ་ཨེ་འདྲ་ཡོད་དུས་ཙམ་པ་ཡང་སྡུག་རུས་ལ་བཏང་ན་ཡང་ཁྱད་མཚར་ཞིག་མཐོང་གི་འདུག་ཡ། འོ་འདི་བྱས་ཙང་ནི། སྡུག་རུས་ཞུ་ཚ་བོ་ཡོད་ཡ། ང་དང་བུ་གཉིས་ཆ་འདུག་ཡ། ཡིན་ནའི་ད། འདི་ག་རེ་སྡུག་ཅག་ལབ་ནི། ཕྱི་ལོགས་ལ་འདུག་དཔེ་ཆ་སུན་པོ་བྱེད་ཀྱི་འདུག་མི་མགྲོན་པོ་འགྲོ་སྐད་བཏང་མགྲོན་པོ་འགྲོ་སླེབས་བྱས་ན་སྡུག་རུས་བྲོ་བ་ཞིག་ག་པར་བཏང་འདུག་རེད། ནམ་རྒྱུན་བཏང་དུས་ན་དཀའ་ལས་སྤྲད་ས་རོགས་དེ། འོ་འདི་ད་ཡིན་ནའི་ང་ད་ཐུག་ཅིག་ལ་སྡུག་རུས་དྲི་མ་ཁྱོན་ནས་མེད་ལབ་ཡིན། སྐད་སྐོར་ར་མི་ཤེས། ཡང་ངའི་བུ་ཡང་སྡུག་རུས་ཧ་གོ་ཡོད། བཏང་ཚར་ན་སྐར་མ་5་ཙམ་ལ་པ་པ་ཤོད་ད་སྐམ་པར་ཞིག་ཁ་ཕྱེ་ན་དྲི་མ་འདི་ངས་རེད་ཆེ་ཞུ་ཡས་ཡིན་ལབ་ཡིན་ད། འོ་འདི་གོམས་གཤིས་སྡུག་ཅག་ཡོད་ཆེ་ཡིན། ད་གོམས་གཤིས་ཡག་སྡུག་ཅག་གཉིས་ཆ་ཚུད་སྐོར་ད་འདི་འོན་ཆེ་ན། འོ་འདི་ཡིན་རོ། ཨ་ནི་གོམས་གཤིས་ཡག་ཅིག་ག་རེ་ཡིན་པས་ལབ་ཤག་ང་དང་བུ་གཉིས་ལ། ཟླ་བ་འགྲོ་ནི་གོམས་གཤིས་ཡག་ག་རེ་ཡོད་ལབ་ན། ཁོ་ཞོགས་ཀས་སློབ་གྲྭ་ལངས་ཀྱི་རོ། སྙིང་རྗེ་ཞོགས་ཀས་ཆུ་ཚོད་8་པ་མ་ཟིན་ཙམ་ཡང་ལངས་ཀྱི་རེད། ཁོ་སློབ་གྲྭ་8་དང་སྐར་མ་20་ལ་འགོ་འཛུགས་དགོས་རེད། ཡར་ལངས་དུས་ལམ་སང་ཁོ་ཨེག་ཊིབ་རེད། སྙིང་རྗེ་པད་ཁོ་རང་། གཞན་པ་ང་ཚོ་གམ་དུས་ཚོད་སློབ་གྲྭ་ལ་དུ་ཉོབ་ཀྱི་ཡོད་འགྲོ་ཡ་ལ། ཅིག་ཕ་མ་ལ་རྫུན་མ་འགྲོ་ཤེས་ན་རྫུན་འགྲོ་སྟབས་ཅིག་ཡོད་ཡ། ཁོ་ལ་འདི་ཁྱོན་ནས་མེད། ཡར་ལངས་དང་ཨེག་ཊིབ་སོ་བཀྲུས་ལམ་སང་ཁོ་ཀུན་སྤྱོད་ཌན་སི་འགྲོ་འཁྲབ་ཁོ་རང་ཁོ་རང་ཨེག་ཊིབ་ཞིག་སློབ་གྲྭ་འགྲོ་ཡ་དཔེ་དགའ་སྣང་ཡོད། འདི་ཁོ་གཤིས་ཀ་དཔེ་ཡག་པོའི་གོམས་གཤིས་ཤིག་འདུག་འོ་འདི་ཡོད་ལ་ཡིན། ང་ར་རོ་གོམས་གཤིས་ག་རེ་ཡག་པོ་ཡོད་ལབ་ན་གཤིས་ཀ་འགྲོ་ལབ་ན་ད་གམ་ཡག་པོ་ག་རེ་ལབ་ན་ད་ང་ཧ་གོ་ཡིན་ད་ཚང་མ་ཧ་གོ་བ་རོ། ང་གོམས་གཤིས་ག་འདྲ་ཡོད་མེད་གཤིས་ཀ་ག་འདྲ་ཡོད་མེད། ང་འགྲོ་དྲང་པོ་བཤད་ན་ང་ཁ་སང་པོ་དཔེ་ཁ་སང་པོ་བྱེད་མི་ལ། ཨ་ནི་མཐུན་པོ་དཔེ་ཚང་མ་ད་སློབ་གྲྭ་ཁོ་རང་ང་ཨེ་འདྲ་རང་ཡིན་གཤིས་ཀ་ཡིན་མི་ལ་ཆོབ་ལངས་བྱེད་ཚང་མ་ཆ་ལ་ཧ་ཧུ་དེ་དཔེ་དགའ་བོ་ཡོད། ཨ་ནི་ཆང་རག་ཉལ་ཐ་ཐ་མག་ལབ་དེ་ང་ཁ་ཁྱོན་ནས་ར་མི་དེ་ང་རང་ང་ཡག་མདོག་བྱེད་ཀྱི་མེད་ད་ལོ། ཡང་ཆང་རག་ཐ་མག་བཏུང་མཁན་སྡུག་ཅག་རེད་ལབ་ཀྱི་མེད། ཇི་ལྟར་ང་རང་གོམས་གཤིས་ཡག་དེ་ལབ་ཀྱི་ཡོད་རོ། ཐ་མག་ཉལ་ཐ་ཆང་རག་ལབ་དེ་ང་ཁྱོན་ནས་ཁ་རག་མ་མྱོང་། བྲོ་བ་ཉན་མ་མྱོང་། ཨ་ནི་འདི་ང་གོམས་གཤིས་ང་རང་ང་བཟང་པོ་ཅིག་ཡིན་བསམ་གྱི་འདུག་འོ་འདི་ཞུ་ཡས་ཡིན། ད་ཡང་ངས་ཆང་རག་བཏུང་མཁན་དེ་ཚོ་ཡང་བསྐྱར་ཞུ་གི་ཡིན། ཆང་རག་བཏུང་མཁན་ཐ་མག་བཏུང་མཁན་དེ་ཚོ་སྡུག་ཅག་རེད་ལབ་ཀྱི་མེད། ཡང་སྙིང་རྗེ་སོ་སོ་སོ་ཡང་ཧེ་བིཊ་ཡོད་རོ། འོ་འདི་ཡང་ངས་གལ་སྲིད་ཚིག་མཐོ་དམན་ཤོར་ན་དགོངས་འགལ་མེད་པ་ཞུ་ལབ་ནས་ཞུ་ཡས་ཡིན། འོ་ལགས་སོ། ཨ་ནི། རང་གི་ཧོ་བི་ག་རེ་ཡིན་ལབ་ཤག་ད། ནམ་རྒྱུན་ནས་ཅིག་བྱེད་དེ་དེ་དགའ་བོ་འགྲོ་ཡོད་ར། ཧོ་བི་འགྲོ་ག་རེ་ཡོད་ལབ་ཤག་ད། ངའི་བུ་འགྲོ་བས་ན་ཁོ་རི་མོ་བྲིས་དཔེ་དགའ་བོ་རི་མོ་དོ། ཁོ་རི་མོ་ལ་ཡོད་དགའ་བོ་རེད། རི་མོ་བྲིས་ཤེས་ན་མ་ཤེས་རི་མོ་རྐྱང་བྲིས་དགའ་བོ་དཔེ་ཁོ། འོ་འདི་བྱས་ང་རང་འགྲོ་བས་ན་ང་མ་ད་སློབ་གྲྭ་ཆུང་ཆུང་ཁོ་རང་ནས་ང་གཞས་བཏང་ཡང་དགའ་བོ་ཡོད། ང་སྐད་ཡག་པོ་མེད་དེ་ཡིན་ན་ང་གཞས་བཏང་ཡང་དཔེ་དགའ་བོ་ཡོད་དོ། རྒྱ་གར་གཞས་ནི་རེད་བོད་གཞས་ནི་རེད་ང་གཞས་བཏང་ཡང་དཔེ་དགའ་བོ་ཡོད་ལབ་ནས་ཞུ་ཡས་ཡིན། འོ་འདི་ཡིན། ཨ་ནི་དྲི་བ་རྗེས་འདི་ག་རེ་ལབ་ན། ཨ་ནི་ང་ཚོ་གི་ཁ་ལག་བོད་པ་ཡི་ཁ་ལག་དགའ་ཤོས་ག་རེ་ཡིན་ལབ། ད་སྤྱིར་བཏང་བོད་པ་ཡིན་ན་རེད། ག་རེ་ཁ་ལག་དགའ་ཤོས་ག་རེ་ཡིན་ན། ད་མོག་མོག་ད་ཚང་མ་དགའ་བོ་ཡོད་པ་ར། བཤད་མ་དགོས་འགྲོ་རེད། ཨ་ནི་ངའི་བུ་འདྲ་བོ་ཡིན་ན་ར། ད་ཟླ་བ་ཁོ་འདྲ་བོ་ཡིན་ན་བྱ་ཤ་སྨྱོ་སྐྱོར་ད་ཁྱོད་རང་ཀུ་ཅོ་བྱ་ཤ་ཨེ་འདྲ་རྡོག་རྡོག་ཅིག་བཞག་ད་ཁོ་སྐར་མ་5་ཡི་མཐོང་མ་རེད། ཁྱོད་རང་ལྷད་པའི་བཞག་ཅིག་རུ་གོ་ཡི་ཟ་མ་སོང་བསམ་མེད་འགྲོ་ཡོད་རེད། ཁོ་ཨེ་འདྲ་རེད། བྱ་ཤ་ལ་དགའ་སྐྱོ་འགྲོ་རེད། ང་རང་འདྲ་བོ་ཡིན་ན་ནི་ཤ་མིན་པའི་ཚལ་ཡོད་ར། ང་ཚལ་འབྲས་དང་ང་ཚོ་སྣབས་ཏོ་ཚོད་མ་ལབ་ཡོད། Ladies finger། Ladies finger དཔེ་དགའ་བོ་ཡོད་ང་ད། ང་ཚོ་རྒྱ་གར་འགྲོ་ནི་བིན་ཌི་ཚོད་མ་ལབ་ད། ང་ཚོ་བོད་པའི་སྣབས་ཏོ་ཚོད་མ་ལབ་ད། འོ་འདི་དཔེ་དགའ་བོ་ཡོད་ང་། འོ་འདི་ཡིན་ཞེས་ཡིན། ཨ་ནི་དྲི་བ་གཞན་པ་དེ་ག་རེ་དྲིས་ཤག་ལབ་ན། ད་ང་ད་ཆང་རྩ་ག་དུས་རྒྱག་རེད་འགྲོ་ལབ་ཤག་ར་ཡ། ད་ཆང་རྩ་འགྲོ་ལབ་ནི་ད་ང་འདྲེ་ང་ཚོ་ད་རྟེན་འབྲེལ་འགྲོ་ནི་དམིགས་བསལ་གྱི་ད་བྱེད་ཡོད་མ་རེད། ང་ད་ང་སྐྱེ་དམན་གཉིས་ད་love marriage ར། ང་ཚོ་དགའ་བོ་ཆགས་རྒྱུ་འགྲོ་རེད། དགའ་བོ་ཆགས་བྱས་ནི་ཨེ་འདྲ་ཅི་འདྲ་ཆགས་བསྡད་བཞག་རྒྱུ་རེད། Live in འགྲོ་ནི་ཕ་མ་གཉིས་ཆ་མོས་མཐུན་ཡོད་ཤག་ར། ད་ཕལ་ཆེར་ད་ལྟ་ང་གཉིས་ཆགས་བསྡད་ནི་ལོ་20་ལྷག་ཕྱིན་ཚར་རེད། ལོ་ཆུང་ཆུང་ནས་དགའ་བོ་ཆགས་རྒྱུ་རེད། སྤྱིར་བཏང་ལོ་ཆུང་ཆུང་ནས། ད་འདི་ཡང་love story འགྲོ་བཤད་དགོས་བྱུང་ན་དཔེ་རིང་པོ་ཡོད་རེད་ལབ་ཡ་ཅིག་ཡོད། ཨ་ནི་མཇུག་མ་ཡང་ཁྱོད་རང་ཚོ་ང་ཚོ་བརྙན་ཐུང་དགའ་བོ་བྱུང་ན་ཡང་མ་འོངས་པ་ལ་ཡང་བསམ་བློ་བཏང་love story བཟོ་ཡིན་ད་ལབ་ཡ་ཅིག་ཡོད་ཡ། འོ་འདི་གི་འཛིན་གྲྭ་ཕལ་ཆེར་བརྒྱད་པ་དགུ་པ་འགྲོ་བཞིན་དགའ་བོ་ཆགས་རེད། ང་གཉིས་ཨེ་འདྲ་འགྲོ་རེད། ཨ་ནི་ད་ལྟ་བར་དུ་ཆགས་ལ་ཡོད། ཨ་ནི་ད་ཞུ་ཡས་ཡིན། འོ་འགྲོ་གི་རེད། དྲི་བ་འདི་ད་དྲི་བ་ཚང་མ་ཨེ་འདྲ་འགྲོ་གི་རེད་ཤག་དྲི་བ་ད་དུས་ཚང་མ་ཡང་དྲི་རྒྱུ་པུ་ར་དྲིས་བསྡད་ན་ཨ་ནི་རྦད་ཁོ་ར་ཡུན་རིང་པོ་ཆགས་ཡ་རེད་ཤག་ཨ་ནི་དེ་ག་རང་རེད་ཤག་ཨ་ནི་དྲི་བ་རྫོགས་སོང་། ད་རིང་ཉིན་མོ་དེ་ག་རང་ཡིན། ད་ངའི་བརྙན་ཐུང་འདི་ཚང་མ་ལ་དགའ་བོ་ཡོང་བའི་སྨོན་ལམ་དང་ཨ་ནི་ཚང་མ་ལ་རེ་བ་ཡོད། མཇུག་མ་བརྙན་ཐུང་གང་ཡག་ཡག་གཟབ་ཡག་གཟབ་གཟབ་བཟོ་ཡས་ཀྱི་རེ་བ་ཡིན། ཨ་ནི་གལ་སྲིད་ངེད་ཀྱི་ཚིག་མཐོ་དམན་འགྲོ་ཤོར་ན་ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ནས་ཞུ་ཡས་ཡིན། ཨ་ནི་ང་ཚོ་ཅེ་ནལ་ང་གསར་པ་ཡིན་ན་སྐུ་མཁྱེན་subscribe གང་མང་མང་བྱེད་རོགས་གྱིས། ཨ་ནི་like དང་comment དེ་དྲན་པ་མ་བརྗེད་རོགས་གྱིས་ལབ་ནས་ཞུ་ཡིན། འདི་ང་ཚོར་དཔེ་མི་སྲིད་ཀྱི་ཁེ་ཕན་ཡོད་རེད། ཨ་ནི་ཁྱོད་ཚོ་comment བྲིས་མཁན་མ་འཕྲོད་ན་emoji sticker འགྲོ་དང་འོ་ནི་བླུགས་བྱས་ནས་འགྲིག་གོ་རེད་ལབ་ནས་ཞུ་ཡས་ཡིན། ཨ་ངའི་དྲི་བ་རྫོགས་སོང་། ལྷན་རྒྱས་ཚོ་གཟིགས་དང་དེ། དྲི་བ་འདི་རེད། མི་གི་བཏང་རྒྱུ་ཚང་མ། ཨ་དགོངས་དག་ཁྱོད་བསམ་གྱི་ཡོད་རེད། འདི་དཀར་པོ་དཀར་རྐྱང་དྲི་བ་ག་འདྲ་ཡིན་ན་བསམ་གྱི་ཡོད་རེད། དྲི་བ་ང་རང་ང་རང་དྲིས་ཡིན། དགོངས་འགལ་མེད་པ་ཞུ་འོ་ཙི་ལ། འོ་ལགས་སོ། ཚང་མ་བཞུགས་གདན་འཇགས་གོ། ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ནད་མེད་ཚེ་རིང་ཡོད་སྨོན་ལམ་ཡོད། བོད་རྒྱལ་ལོ།